ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ནས་གནད་དོན་དེ་ག་རང་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་ཟམ་གྱི་ཕྱེད་ཀ་གནས་སུ་ཐོན་པ་ལྟ་བ་ཡིན་ན་ད། ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་དང་འབྲེལ་ཨི་རན་གྱི་གཙོ་འཛིན་གསར་པ་འདི་གི་སྐད་ཆ་བཤད་ཚུལ། བཤད་བསྡད་པ་གཅིག་གི་ནང་ལོགས་ལྟ་བ་ཡིན་ན་ད། ཁོ་རང་གི་ཕ་རྒན་དེ་སྔོན་བསད་སོང་བ་འདི་གི་དགྲ་ཤ་ལེན་རྒྱུ་ལ་ཉེན་བརྡ་ཆེན་པོ་ཅིག་བཏང་བ་དང་མཉམ་དུ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཡིན་ནའང་དེ་ནས་ཅིག་ད་ཁོ་རང་ལྐོག་གསོད་གཏོང་རྒྱུ་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་ཁྱབ་བསྡད་དེ་དེ་དང་འབྲེལ་བའི་གི་ཧ་ཅང་གི་ཚབས་ཆེ་བའི་གི་ད་འབར་མདེལ་གི་དྲག་རྒོལ་དྲང་མོ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཞིབ་ཕྲ་ཐོན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་11ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་དོན་རྐྱེན་འདི་དང་འབྲེལ་བའི་ཐོག་ནས། ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨི་རན་གྱི་ཐོག་ལ་ལྐོག་གསོད་དོན་རྐྱེན་དང་འབྲེལ་ཉེན་བརྡ་ཧ་ཅང་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཞིབ་ཕྲ་ཁོ་གི་གནས་ཚུལ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྤེལ་བ་ནང་ལོགས་ལས་ཐོན་བསྡད་པ་གཅིག་དེ་ག་རེ་རེད་འདུག་ཟེར་ཙང་མ་ད་དེ་ནང་ལོགས་ལ་ཁོ་རང་གིས་བཤད་རྒྱུ་དེ། ཨ་ནི་ཨི་རན་གྱིས་ད་ཌོ་ནལ་ཊམ་ཕ་ད་ཁོ་རང་ལྐོག་གསོད་གཏོང་རྒྱུ་དང་ཡང་ན་གཏོང་ཡག་གི་འཆར་གཞི་ཡོད་པ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་དང་འབྲེལ་བའི་གི་ད་ཁོ་རང་ཚོ་གི་ཅིག་ཨ་སྒྲ་དང་འུར་སྒྲ་ཟེར་ན་མི་འདུག་དེ་འཛམ་གླིང་གི་ཕྱོགས་གང་ས་ཅིག་ལ་ཁྱབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཟེར། ད་དེ་གཙོ་བོ་དེ་འདྲ་ཡིན་ན། ད་ཁོ་རང་ཚོ་གི་བླ་མའི་གཙོ་འཛིན་ཁ་མེ་ནེ་ལ་ཡང་འདིའི་དུས་མཇུག་གི་ད་ཉི་མ་དྲུག་ཙམ་རིང་ལ་ཨི་རན་གྱིས་ད་ཀྱི་ཌོ་ནལ་ཊམ་ཕ་བསད་རྒྱུ་ཀྱི་དེ་འདྲ་གི་འབོད་སྒྲ་རེད། དེ་ནས་འཕྲེད་དར་ཆེན་པོ་ཁུར་རྒྱུ་ད་དེ་འདྲ་གི་ཞེ་པོ་ཅིག་ཁྱབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་རེད། དེ་ཡིན་ཙང་པ་ད་དེ་འདྲ་ཡིན་དུས་ཨ་ནི་ཅིག་ཁོ་རང་ལྐོག་གསོད་ད་ཅིག་གཏོང་ཡ་དང་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ནམ། དེ་ནས་དེའི་གི་མཇུག་ལ་ག་རེ་བྱེད་དགོས་མིན་དེ་ཚོ་ཚང་མ་ཁོ་རང་གིས་ད་བཀའ་ཁྱབ་གཏོང་ཚར་ཡིན་ཟེར་དུས་ཙང་པ་ད་ཁོ་རང་ལ་གནས་ཚུལ་སྡུག་ཅག་བྱུང་བ་ཡིན་ནམ། ཨ་ནི་ཅིག་ག་རེ་ག་རེ་བྱེད་དགོས་མིན་དེ་ཚོ་ཚང་མ་ཁོ་རང་ཁ་ཆེམས་འདྲ་མ་སོང་བ་བཞག་ཚར་ཡིན་ཟེར་ནས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་ནང་ལོགས་ནས་ཁོ་རང་གིས་ག་རེ་བཤད་འདུག་ཟེར་ཙང་པ་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་སྤེལ་བ་ལ་གསར་ཤོས་ལྟ་བ་ཡིན་ན། ད་ད་ལྟ་ཨི་རན་གྱིས་དེ་འདྲའི་བྱེད་རྒྱུ་ལྐོག་གསོད་གཏོང་རྒྱུ་དང་འབྲེལ་བའི་ཐོག་ནས། གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ད་ཡ་ལན་སྤྲད་རྒྱུ་ཨ་མི་རི་ཀ་གིས་ག་རེ་ཡིན་ཟེར་དུས་ཙམ་པ་ད་ལྟ་ཨ་ནི་ཅིག་ཨི་རན་ལ་ད་དྲག་རྒོལ་བྱེད་རྒྱུ་དེ་འབར་མདེལ་1000ཐམ་པ་གྲ་སྒྲིག་ཨང་སང་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་བཤད་ཤག Locked and loaded ལབ་ནས་ད་འབར་མདེལ་1000ཐམ་པ་དེ་ཨ་ནི་ཐད་ཀར་ལམ་སང་ཨི་རན་གྱི་ཐོག་ལ་རྒྱབ་རྒྱུ་གྲ་སྒྲིག་བྱས་ཡོད་ཟེར། ད་དེ་ག་རེ་ཟེར་ཙམ་པ་ཁོ་རང་ལ་ལྐོག་གསོད་གཏོང་རྒྱུ་དང་དེ་འདྲ་གི་ཉེན་ཁ་བྱུང་བ་ཡིན་ན་དེ་ལ་ཐད་ཀར་ཨ་ནི་ཅིག་འབར་མདེལ་1000ཐམ་པ་རྒྱབ་རྒྱུ་གྲ་སྒྲིག་ཨང་སང་བྱས་བཞག་པ་ཡོད་ཟེར་དེ་འདྲ་བཤད་ཤག་དེ་དང་མཉམ་དུ་འབར་མདེལ་1000ཐམ་པ་བརྒྱབ་ནས་ད་རུང་དགོས་པའི་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཡིན་ན་དེའི་གི་མཇུག་ལ་ད་དུང་འབར་མདེལ་1000ཐམ་པ་བརྒྱབ་རྒྱུ་ལ་འབར་མདེལ་1000མི་དགོས་དང་1000ལྷག་ཙམ་བརྒྱབ་དགོས་ན་དེ་འདྲ་གི་གྲ་སྒྲིག་ཨང་སང་དེ་ཨ་མི་རི་ཀ་གིས་བྱས་ཟིན་པ་ཟེར་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་དེ་འདྲའི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཁོ་རང་གི་བཀའ་ཁྱབ་ཡོངས་སུ་ཚང་པ་མར་གཏོང་ཟིན་པ་དམག་མི་དེ་ཚོ་ལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་བཀའ་ཁྱབ་གཏོང་ནས་ད་ག་རེ་བཤད་ཡ་རེད་ཟེར་ཙམ་པ་དེ་ནི་ཨི་རན་ཟེར་རྒྱུ་དེ་འཛམ་བུ་གླིང་གི་ས་བཀྲ་གི་ནང་ལོགས་ནས་ཡོངས་སུ་མེད་པ་བཟོ་རྒྱུ་རྩ་མེད་གཏོང་རྒྱུ་འདི་ཨ་ནི་ཁོ་རང་གིས་མར་བཀའ་ཁྱབ་དེ་ཡོངས་སུ་ཚང་པ་ད་བཏང་ཚར་ཡིན་ཟེར། དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་སྤྱི་ཚོགས་དྲ་རྒྱ་གི་ཐོག་ལས། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་གནས་ཚུལ་ཨི་རན་གྱིས་ད་ཅིག་ལྐོག་གསོད་གཏོང་རྒྱུ་གི་དེ་འདྲའི་གི་ལས་ངན་བཤམས་པ་ཡིན་པ་ཡིན་ནམ། ཨ་ནི་དེ་ལ་ཨ་ནི་ཅིག་ད་ཅིག་ལམ་སང་འཇིགས་སུ་རུང་བའི་གི་དྲག་རྒོལ་ཆེན་པོ་བྱས་ནས་མཐའ་མ་དེ་ཨི་རན་ཡོངས་སུ་རྫོགས་པ་དེ་རྩ་མེད་བཟོ་རྒྱུ་ལ་ཁོ་རང་བཀའ་ཁྱབ་གཏོང་ཟེར་ཟེར་ནས་གང་ལྟར་དེ་འདྲ་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་དེ་འདྲའི་གི་མ་བསད་པའི་སྔོན་ལ་ཁོ་རང་ཚོ་རྩ་མེད་མ་བཟོ་བའི་སྔོན་ལ་དེ་ནས་ཁྱེད་ཚོ་ད་ཁོ་རང་ཚོ་གི་ལྷ་གཙོ་བོ་དང་ཨ་ལ་ཟེར་རྒྱུ་དེ་རེད་འདུག་ལ་རེ་བ་ཁ་ཅིག་གི་ད་ལྟ་ཨི་རན་གི་དེ་ཡིན་དུས་ཙམ་པ་དེའི་གི་ཨ་ནི་བཀའ་དྲིན་རྗེས་དྲན་དང་དེ་ལ་གུས་ཞབས་དང་ད་དེ་ཚོ་ཁྱེད་ཚོ་འཚོགས་ཡ་ཡོད་ན་ཨ་ནི་འཚོགས་དགོས་རྒྱུ་གི་གནད་དོན་གཅིག་རང་བཞིན་གི་ཆགས་གི་ཡོད་རེད་གསོན་པའི་གི་རིགས་ལ། དེ་མ་གཏོགས་པའི་གི་དེ་འབར་རྫས་དེ་ཚོ་འཇོག་པ་ཡིན་ན་དེ་ནི་ཁྱེད་ཚོ་ད་ཤི་རྒྱུ་མ་གཏོགས་གཞན་པ་གང་ཡང་མེད་དེ་དེ་ཚོ་དྲན་རྒྱུ་ཟེར་ཡ་མེད་པའི་གི་གནད་དོན་དེ་འདྲ་ཆགས་གི་རེད། དེ་ཡིན་ཙམ་པ་མ་ཤི་བའི་སྔོན་ལ་ཨ་ནི་ཅིག་ད་ཁོ་རང་ཚོར་ཆ་མཚོན་པ་ཡིན་ན་དཀོན་མཆོག་ཟེར་ཡ་ལྷ་ཟེར་ནས་ད་དེ་རེད་ནོ་དེ་དེའི་གི་བཀའ་དྲིན་རྗེས་དྲན་དང་དེ་ཚོ་ཨ་ནི་ཅིག་འཚོགས་རྒྱུ་དང་དེ་ཁོ་རང་གི་ད་ཅི་ཟེར་དགོས་ཅིག་ད་ཁོ་རང་ཚོ་གི་བླ་ན་མེད་པའི་གི་ངོས་འཛིན་བྱེད་ད་གང་འདྲ་དེ་འདྲ་གི་མང་པོ་ཡོད་ལེ་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་བྱེད་དགོས་ཀྱི་དེ་གནད་འགག་རེད་ཟེར་ཡ་ཅིག Praise to be Allah ལབ་ནས་ཁོ་རང་གི་མཐའ་མ་གི་ཡི་གེ་ནང་ལོགས་ནས་དེ་འདྲ་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ དེ་ཡིན་ཙང་མ་ད་དེ་འདྲ་ཡིན་ནའང་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཨི་རན་གྱི་ཐོག་ལ་ལྐོག་གསོད་དོན་རྐྱེན་དང་འབྲེལ་ཉེན་བརྡ་གཏོང་མི་གི་གནད་དོན་ཆེས་གསར་ཤོས་དང་ལྷག་པར་དུ་གོ་མཚོན་ག་ཚོད་རྒྱག་གི་ཡིན་མིན་དེ་ཚོ་དང་འབྲེལ་བའི་དོན་ཞིབ་ཕྲ་གི་གནས་ཚུལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ཌོ་ནལ་ཊམ་ཕུ་གི་སྐད་ཆ་འདི་བཤད་ནས་ཆུ་ཚོད་འགའ་ཙམ་མ་སོང་བའི་གི་རྗེས་ལ་དེ་ནས་ཨི་རན་གྱི་ད་ལྟ་གི་བླ་མེད་གཙོ་འཛིན་ཡིན་པ་བཤད་དེ་མའོ་ཇི་ཏོ་པ་ཁ་མེ་ནི་ལོ་ཡ་འདིས་གི་ཨ་ནི་ཡི་གེ་བྲིས་ཚུལ་བཤད་བསྡད་པ་དེ་འདྲ་ཅིག་ཨི་རན་སྲིད་གཞུང་གི་གསར་ཁང་IRIB News ལོ་ཡ་དེ་འདྲ་ཅིག་མི་འདུག་འདིས་གི་ད་མ་ལྗགས་ཀློག་བྱས་ནས་ད་ཀློག་མཁན་དེ་སུ་ཡིན་པ་ངོས་འཛིན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ད་ཁོ་གི་པར་གྱི་མདུན་ལ་བཞག་ནས་དེ་ནས་ལྗགས་ཀློག་ནས་མ་ཡི་གེ་ཀློག་ཟེར་གི་རེད་བ། ཁོ་རང་གི་བྲིས་ཚུལ་བཤད་ནས། དེ་ཡིན་ཙང་མ་ད་དེ་བྲིས་པ་ནང་ལོགས་ལ་ག་རེ་བཀོད་ཡོད་པ་རེད་ཟེར་དུས་ཙམ་པ། འདི་ནང་ལོགས་ནས་གཅིག་དེ་ཁོ་གི་སྐད་ཆ་བཤད་རྒྱུ་དེ། ད་ཁོ་རང་གི་ཕ་རྒན་བསད་སོང་བ་དེ་འདྲ་ཅིག་ཡིན་དུས་ད་འདི་ལ་ཨ་ནི་ཅིག་ཁོ་རང་གི་ད་ཁ་ཆེམས་འདྲ་མ་སོང་ན་ཁ་ཆེམས་ཟེར་གྱི་མི་འདུག་ཁོ་རང་གི་ཁས་ལེན་དམ་བཅའ་འདྲ་མ་སོང་བ་ཅིག་བྱས་ཡིན་ཟེར་ནས་དེ་འདྲ་ཅིག་བཤད་ཤག་ད་ཁས་ལེན་དམ་བཅའ་དེ་ག་རེ་རེད་ཟེར་ཙམ་པ་དེ་ནི་ཁོ་རང་གི་ཕ་རྒན་གྱི་གཙོས་པའི་གི་དེ་ནི་ཨི་རན་གྱི་དཔའ་བོ་དེ་ཚོ་གི་ཨ་ནི་དགྲ་ཤ་ལེན་རྒྱུ་འདི་ཡིན་ཟེར་ནས་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དགྲ་ཤ་ལེན་ས་དེ་ག་ན་སུ་རེད་ཟེར་དུས་ཙམ་པ་ད་ཉེས་ཅན་པ་དང་དེ་ནི་མི་གསོད་ལག་དམར་བ་རེད་ཟེར་ནས་ད་དེར་བཤད་ཡོང་ཙམ་པ་ཨ་མི་རི་ཀ་དང་ད་ཨི་ཟི་རལ་གཉིས་མ་གཏོགས་འགྲོ་ས་མེད་པ། ད་དེ་ནང་ལོགས་ནས་གཙོ་བོ་ནི་བཤད་རྒྱུ་དེ་འདྲ་ཡིན་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ཟེར་རྒྱུ་འདི་ལ་དམིགས་བསལ་གྱི་གཙོ་འདོན་བྱས་པའི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་དང་མཉམ་དུ་ཁོ་གི་གནས་ཚུལ་གཉིས་པ་དེ་ཅི་བཤད་རེད་ཟེར་ཙམ་པ་ད་ཨི་རན་གྱི་སུ་སུ་བསད་དགོས་ཡོད་མེད་དེ་ཚོ་ཐོ་ཆ་ཚང་ཡོད་དུས། དེ་ནས་ཐོ་མགོ་ནས་མཇུག་བར་གི་ཨ་ནི་མི་དེ་ཚོ་རྐང་གཅིག་མ་ལུས་པ་ཚང་མ་ཨ་ནི་ཅིག་ཐོ་ནང་ལ་བཀོད་པ་ཙམ་མ་ཡིན་པ་ཡོངས་རྫོགས་པ་བསད་རྒྱུ་འདི་ཨ་ནི་ཅིག་ཁོ་རང་ཚོ་སེམས་ནས་ཁོ་རང་ཚོ་དུར་ས་ནང་ལོགས་ནས་རྫོང་རྒྱུ་ཡིན་ཟེར་ནས་ད་དུར་ས་ནང་ལོགས་རྫོང་རྒྱུ་ཟེར་དུས་དུར་ནང་ལོགས་མི་ཤི་རོགས་མ་གཏོགས་མེད་ཀི་བསྡད་ཉེན་དེ་འདྲ་ཡོད་མ་རེད་བ། དེ་ཡིན་ཙམ་པ་ད་རྡོག་རྡོག་བཤད་པ་ཡིན་ན་ཁོ་རང་ཚོ་གི་ཐོ་བཀོད་པ་གི་མིང་ཐོ་ནང་ལོགས་ཡོད་པའི་གི་མགོ་ནས་མཇུག་བར་གི་མི་ཚང་མ་དེ་ནི་མཐའ་མ་དེ་ལ་ད་བསད་རྒྱུ་མ་གཏོགས་གཞན་པ་ཐར་པ་གཏོང་བ་རྩ་བ་ཉིད་ནས་མིན་ཟེར་ཡ་གི་འདི་འདྲ་སྐད་ཆ་བཤད་ཡོད་པའི་གི་ད་མདོར་བསྡུས་པ་ཡིན་ན་དེ་འདྲ་གི་ཁོ་གི་ཡི་གེ་བྲིས་ཚུལ་དེ་འདྲ་མར་ཀློག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ཆེས་གསར་ཤོས་ཀྱི་ཉེན་བརྡ་ཆེ་ཤོས་ཕན་ཚུན་འགོ་གཙོ་གཉིས་ཀྱིས་གཏོང་རེས་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེ་བཞིན་འཛམ་གླིང་ནང་གི་གནས་ཚུལ་མང་པོ་ཅིག་དང་འབྲེལ་ད་གླེང་གཞི་ཆེ་ཤོས་དེ་ཅི་རེད་ཟེར་ཙམ་པ་ཌོ་ནལ་ཊམ་ཕུ་ཨི་རན་གྱི་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཧ་ཅང་གི་གླེང་གཞི་ཆེན་པོ་ཆགས་ཀྱི་ཡོད་པ་མ་ཟད་དེ་ལ་དཔག་པའི་ཨ་མི་རི་ཀ་གི་ངོས་ནས་ཡིན་ན་ཌོ་ནལ་ཊམ་ཕུ་གི་བདེ་སྲུང་དང་འབྲེལ་བའི་ཐོག་ནས་ཧ་ཅང་གི་གོང་མཐོར་གཏོང་རྒྱུ་དང་ཨ་ནི་ཅིག་དེ་ལ་ཁོ་རང་ཚོ་གི་དམིགས་བསལ་གྱི་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ལྟར་ཨི་རན་ནང་ལོགས་ནས་མི་མང་དེ་ཚོ་སྐད་རྒྱག་རྒྱུ་དང་དཔོན་པོ་དེ་ཚོ་གིས་ཅིག་བཤད་བསྡད་པ་ཙམ་མ་ཡིན་པ་ཐ་ན་ཨ་མི་རི་ཀ་དང་ཨི་ཟི་རལ་གྱི་ཧ་ཅང་གི་ཚད་མཐོ་བའི་གི་འཛམ་གླིང་ནང་ལོགས་ནས་ཨ་ནི་ཅིག་གསར་ཁང་འདི་ཚོ་གི་ཡིན་ན་ད་ཅིག་ཌོ་ནལ་ཊམ་ཕུ་ལྐོག་གསོད་གཏོང་རྒྱུ་དང་འབྲེལ་བའི་གི་གནས་ཚུལ་མཁོ་སྤྲོད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་ཆགས་རེད། དེ་ཡིན་ཙམ་པ་ད་དེ་དེ་བཞག་གླེང་སློང་ཧ་ཅང་ཆེན་པོ་དོ་སྣང་ཆེན་པོ་བྱེད་ས་གི་གནད་དོན་ཅིག་ཆགས་ནས་ད་དེ་ངོ་མ་བྱུང་བའི་དབང་དུ་བཏང་བ་ཡིན་ན་ག་རེ་ཆགས་རེད་ཟེར་ཡ་ཅིག་ད་ཌོ་ནལ་ཊམ་ཕུ་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ལྐོག་གསོད་གཏོང་ན་རེད་ཡང་ན་ལྐོག་གསོད་གཏོང་ཡག་གི་འཆར་གཞི་སྟེང་ནས་ད་ཁོ་རང་ལྐོག་གསོད་གཏོང་མ་ཡོང་བྱེད་མ་ཐུབ་ན་ཀྱང་ཁོ་རང་ཚོ་ལྐོག་གསོད་གཏོང་ཡག་གི་འཆར་གཞི་དེ་འདྲ་ལག་བསྟར་བྱས་པ་ཡིན་ན། དེ་ལ་ཨ་ནི་ཁོ་རང་གི་ལན་ད་པད་ཀོ་རོ་འཇིགས་སུ་རུང་བའི་གི་དྲག་གོ་དྲག་མོ་དེ་འདྲ་བྱེད་ཀྱི་ཡིན་ཟེར་ནས་ཚང་མ་ད་དེ་ཧ་ཅང་གི་ཚབས་ཆེ་བའི་གི་གནད་དོན་ཞིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ན་ད་དེ་ཚོ་ཕན་ཚུན་བར་རུ་ཉེན་བརྡ་གཏོང་རེས་རེད་མ་གཏོགས་དངོས་སུ་ཡོང་གི་རེད་དམ་མ་རེད་ཟེར་གྱི་དེ་ཡང་ད་རུང་བསམ་བློ་གཏོང་རྒྱུ་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་བྱུང་དུས་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་སོང་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།